ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་7་པའི་ཚེས་16་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་བོ་ད་བརྙན་ཐུང་དེ་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་བོ་ད་བརྙན་ཐུང་དེ་གནད་དོན་མཐའ་མ་དེ་ད་དེ་ད་ལྟ་གི་དུས་ཚོད་ལ་ད་སི་རི་ཡའི་ནང་ལ་ཧ་ལོ་ད་ཅིག་ད་ཆོས་ལུགས་ཀྱི་རྙོག་དྲ་ཡང་མེད་ན་ད་ཧ་ལོ་ཅིག་མི་རིགས་འདྲ་མ་འདྲ་དེ་རིགས་གང་ལྟར་ཕའི་དཀའ་ངལ་ཅིག་ལ་བརྟེན་བྱས་ད་གང་ལྟར་ཕ་གི་ནང་ལ་ཧ་ལོ་ད་ཅིག་ནང་འཁྲུག་སོགས་ལ་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་ཤོར་གྱི་ཡོད། དེ་རིགས་གང་ལྟར་ཕའི་གནས་ཚུལ་ཞིག་དེ་ཨ་ནི་དེ་རིགས་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་གང་ལྟར་ནང་འཁྲུག་དེ་ལ་བརྟེན་བྱས་ད་ཁ་སང་དང་དེ་རིང་སོགས་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཧ་ལོ་ད་ཅིག་ད་སི་རི་ཡའི་གཞུང་གི་དེ་རིགས་ད་ཅིག་གང་ལྟར་དམག་མི་དང་འབྲེལ་བ་ཡོད་དེ་རིགས་ད་ཅིག་ལས་ཁུངས་གལ་ཆེ་བོ་ཡང་མིན་དེ་རིགས་གང་ལྟར་ཕའི་ད་ཅིག་ལྟེ་གནས་གལ་ཆེ་བོ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་རིགས་བཏང་གི་ཡོད། དེ་རིགས་གང་ལྟར་ཕའི་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིགས་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་ལོ་ད་དེ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་དང་ཨ་ནི་ཡུཀ་རེན་དེར་ད་ཅིག་དེ་ད་གྲོང་ཁྱེར་ཆེ་ཁག་སོགས་ལ་གང་ལྟར་ད་འདིར་ནི་གང་ལྟར་ཕའི་ད་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་གཏོར་སྐྱོན་བཏང་སྟེ་ད་མདང་དགོང་དང་དེ་རིང་སོགས་ནང་ལ་ཨ་ནི་མུ་མཐུད་བཏང་གི་ཡོད། དེ་རིགས་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་15་གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཀུ་པན་ས་ཆ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རིགས་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་དཔེར་ན་ད་ཁ་སང་ཚེས་15་གི་གཏོར་སྐྱོན་སོགས་ནང་ལ་ད་ར་ཤི་ཡའི་ངོས་ནས་ད་ཕལ་ཆེར་མི་མེད་གནམ་གྲུ་བསྡོམས་པའི་400་དེ་རིགས་ད་ཅིག་བེད་སྤྱོད་བྱས་ཡོད། དེ་རིགས་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་གང་ལྟར་ཕར་ད་ཅིག་ཀྱག་ཀྱག་བཟོ་འདྲ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཕར་དེ་འདྲའི་གང་ལྟར་ད་ཅིག་རྣམ་པ་འདྲ་བོ་ཞིག་རེད་བ། ད་འདི་ག་རེ་ཟེར་ན་ད་ཁ་སང་ཚེས་14་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མུ་མཐུད་མཚོན་ཆ་ཞིག་བཏང་ཡིན་པ། ཨ་ནི་མུ་མཐུད་མཚོན་ཆ་བཏང་ཙམ་མ་ཡིན་པ་ད་དེ་གི་མཚོན་ཆ་དང་རྦད་དེ་ག་ལ་གང་འཚམ་མཚོན་ཆ་གལ་ཆེ་བོ་ཡང་མ་ཁ་ལོ་ད་ཅིག་མཚོན་ཆ་རྦད་དེ་ག་ལ་གང་འཚམ་མང་པོ་ཞིག་བཏང་ཡིན་པའི་དེ་རིགས་གང་ལྟར་ཕའི་ད་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་རེད་བ། ད་དེ་གི་ཐག་གཅོད་བྱས་ཚར་རེད་རྗེས་ད་ག་རང་ཡང་ལ་ར་ཤི་ཡའི་ལམ་སང་སུ་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་འདི་གི་གཏོར་སྐྱོན་དུ་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཤུགས་ནས་རྡོག་རྡོག་གང་ལྟར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཕར་གང་ལྟར་ད་ཅིག་རྣམ་འགྱུར་ཞིག་བསྟན་གྱི་ཡོད་བ། ཡང་མ་གང་ལྟར་ཁ་ཕར་གང་ལྟར་ཅིག་བརྡ་ཅིག་བཏང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཕལ་ཆེར་ད་ཁ་སང་ཚེས་15་གི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་དེ་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ལ་ད་ག་ལ་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཡང་ཤུགས་ཆེ་བོ་དེར་བཏང་བ་དེ་རིགས་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་དཔེར་ན་འདི་ཁ་གསལ་དེ་ད་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ར་ཤི་ཡའི་མི་མང་ཕལ་ཆེར་21་ཙམ་ལ་གང་ལྟར་ཕའི་ད་ཅིག་རྨས་སྐྱོན་དེར་བཏང་བ་དེ་རིགས་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ཅིག་ཕན་ཚུན་གཉིས་བར་གྱི་ད་ཅིག་གྲོང་ཁྱེར་ཆེ་ཁག་དང་ཡང་མ་ག་ལ་ད་ཅིག་རྒྱལ་ས་སོགས་ལ་བརྟེན་ནས་གང་ལྟར་ཕའི་ད་གཏོར་སྐྱོན་བཏང་ཡང་ཅིག་གང་ལྟར་ཅིག་ཡོད་བ། ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་རུང་ག་ལ་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་ཡང་ད་ཁ་སང་ཁ་གསལ་དེ་ཚེས་15་གི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཡང་བསྐྱར་ག་ལ་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་14 15་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ས་ཁུལ་གཉིས་ཅིག་ཟ་ཚར་ཡིན་ལབ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དུ་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་ཅིག་གསལ་བསྒྲགས་བྱས་པ་ནང་ལྟ་ཡི་གང་ལྟར་ངའི་གནས་ཚུལ་དེ་འདྲ་གང་ལྟར་བས་གནས་སྟངས་བྱས་ན་ད་གང་ལྟར་ད་ལྟ་ཟེར་ལ་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་ གྱོང་ག་ལ་གང་འཚམ་མེད་པ་ཁོ་ལ་ཡང་མིན་ན་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད། དེ་འདྲའི་གང་ལྟར་པའི་གནས་སྟངས་ཤིག་རེད་འདུག་བ། ད་དེ་ཡང་གང་ལྟར་དེང་སང་ཉི་མ་རྟག་པར་རེ་བཞིན་གང་ལྟར་ད་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་དེ་འདྲའི་གསལ་བསྒྲགས་བྱས་འདུག་བ། ད་ཅིག་གྲོང་གསེབ་གཅིག་ཟ་ཚར་རིང་གྲོང་གསེབ་གཉིས་ཟ་ཚར་རིང་ཟེར་ནས་གང་ལྟར་པའི་གསལ་བསྒྲགས་མང་པོ་ཞེ་པོ་བྱས་འདུག་བ། འོ་དེ་འདྲ་སོང་ད་དེ་འདྲའི་གསལ་བསྒྲགས་བྱས་པ་ན་དེ་བདེན་པ་འདྲ་བོ་ཡིན་པ་ན་ཨ་ནི་གང་ལྟར་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཡང་ཕྱོགས་གཞན་མ་ཅིག་ནས་ག་ལོ་ད་ཅིག་ར་ཤི་ཡའི་ངོས་ནས་དེ་འདྲ་གི་གསལ་བསྒྲགས་བྱས་ཏེ་ཡང་ག་ལོ་མི་སེམས་དཀྲུག་ཡས་ཡིན་ན་རེད་མ་ག་ལོ་ད་ཅིག་གང་ལྟར་ཡུཀ་རེན་གྱི་མི་མང་ལ་ད་ཅིག་གནོན་ཤུགས་སོགས་སྤྲད་ཆེད་དུ་ཡང་དེ་འདྲ་བྱེད་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ངའི་གནས་ཚུལ་གྱི་ད་ར་ཤི་ཡའི་ཅིག་བདེ་སྲུང་ལས་ཁུངས་ཀྱི་གསལ་བསྒྲགས་བྱས་པ་ནང་དེ་དེ་ཚོ་ག་ཚོད་བདེན་པ་ཡིན་མིན་ད་དུང་དེ་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ཤག་ད་དེ་དཔེར་ན་ཁ་ས་དེ་ཚོ་བདེན་པ་ཡིན་དང་མིན་གྱི་ད་ཅིག་དོགས་པ་དེ་ག་འདྲ་སླེབས་ཟེར་ན། ད་དེ་ད་ལྟ་ར་ཤི་ཡའི་གསལ་བསྒྲགས་བྱས་པ་ནང་ད་གི་ཡུཀ་རེན་དེ་འདྲ་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་འདྲ་གི་ས་ཆ་ཞིག་དང་གྲོང་གསེབ་ཅིག་ཕར་ར་ཤི་ཡའི་ལག་པར་ཤོར་ལ་ཁས་ལེན་གྱི་མི་འདུག་སྤྱིར་བཏང་ད་ཁས་ལེན་བྱེད་ཁག་པོ་རེད། དེ་ཡིན་ན་ད་མཚམས་མཚམས་ད་ཁས་ལེན་བྱེད་སྲིད་རེད་བ། ཡིན་ན་ད་མང་ཆེ་བ་དེ་ཁས་ལེན་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ག་ཚོད་བདེན་པ་ཡིན་མིན་ད་དེ་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ཁ་སང་ཚེས་14གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཅིག་སྲིད་ཇུས་འགྱུར་བ་བཏང་ཟེར་མ་ག་ལ་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་ཅིག་མུ་མཐུད་བཏང་ཡིན་པ། ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་ད་དེ་ད་ལྟ་མཚོན་ཆ་ཞིག་ནང་ལ་ད་ལྟ་ཨ་རི་གིས་ཟེར་རྒྱུ་དེར་ད་ཅིག་ཁ་ལོ་ང་ཚོ་ཅིག་ད་གནམ་སྲུང་མ་ལག་ལབ་ཡ་མ་ཁ་ལོ་ཅིག་མཚོན་ཆ་བཀག་ཉར་མ་ལག་དེ་འདྲ་པེ་ཊྲི་ཡོཊ་སིས་ཊེམ་ཚོ་བཏང་ཡིན་པ་དེ་རིང་གང་ལྟར་ཕེ་ཁ་སང་སྐད་ཆ་དེ་བཤད་སོང་བ་རོ། འོ་ད་དེ་སྐད་ཆ་བཤད་པ་ནང་ད་ཡི་ད་ཁ་སང་ཚེས་15ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཕེ་གསལ་བཤད་ཀྱི་བཟོ་འདྲ་མ་ཁ་ད་ཕེ་ཀ་ཅིག་ད་གང་ལྟར་གཏན་འཁེལ་ཅིག་ག་རེ་བྱས་ཟེར་ན་ཨ་ནི་དེ་གི་རིགས་དེ་ད་བཏང་ཚར་ཡིན་ལབ་པ་རེད། པེ་ཊྲི་ཡོཊ་སིས་ཊེམ་དེ་ད་རུ་བ་ད་དོ་བྱས་ན་གང་ལྟར་ཨིན་ཇི་སྐད་དུ་མ་ཚད་ཚང་མ་པེ་ཀིང་ཅིག་ཚང་མ་ཤིབ་ཚང་མ་བྱས་ཚར་ལ། ད་དོ་གང་ལྟར་དེ་ཚོ་གང་ལྟར་ཅིག་ཡུ་རོབ་ཀྱི་ནི་བཏང་ཡ་རེད་དོ། གང་ལྟར་ད་ཅིག་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ནེ་ཊོ་ཚོགས་མི་ངོས་ནས་དེ་ཚོ་ཉོས་ནས་གང་ལྟར་ཕར་བཏང་ཡ་ཅིག་རེད་དོ། ད་དེ་ནང་དེ་གང་ལྟར་དེ་གི་མཚོན་ཆ་རིགས་དེ་བཏང་ཚར་ཡོད་པ་དེ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་དེ་ཚོ་གང་ལྟར་བཏང་ཚར་ཡོད་པའི་དེ་ཡང་གང་ལྟར་ཕེ་གཏན་འཁེལ་བཟོ་འདྲ་ཅིག་བྱེད་ཀྱི་ཡོད་པ་ནས་ཡང་དེ་གི་མཉམ་དུ་ད་ཁྲོམ་ངོས་ནས་ཡང་སྐད་ཆ་གཞན་པ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ན། ད་དེ་ད་ལྟ་ཁ་སང་ཚེས་15གི་ཉིན་སོགས་ལ་ཨ་ནི་ད་ག་ཟེར་དེ་ད་ལྟ་གསར་ཁང་ཕའི་ནན་ཤལ་ཊའིམ་སི་ལབ་མཁན་ཞིག་ནང་ལ་ད་གནས་ཚུལ་ཞིག་ག་རེ་ཐོན་ལབ་ཟེར་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མུ་མཐུད་མཚོན་ཆ་ཞིག་བཏང་གི་ཡིན་ལབ་ཡིན་ཁ་ད་ཅིག་ཐག་གཅོད་བྱས་ཚར་རེད་རྗེས་ད་ག་རང་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ད་ཅིག་གང་ལྟར་ཁ་པར་བཏང་ཅིག་ད་གྲོས་བསྡུར་བྱས་པ། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་གྲོས་བསྡུར་བྱས་སོང་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕར་ད་ཅིག་དྲི་བ་གལ་ཆེ་བོ་ཅིག་ག་རེ་བཏང་རེད་ཟེར་ན། ད་དེ་གལ་སྲིད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་ཨ་ནི་མེ་ཤུགས་འཕུར་མདའ་ཚོ་བཏང་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཨ་ནི་མོ་སི་ཀོ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་ཕེབས་ཏེ་གཏོར་སྐྱོན་བཏང་ཐུབ་ཀྱི་ཡོད་དམ་མེད་ཀྱི་དེ་རིང་དྲི་བ་ཅིག་དྲིས་ཡོད་གནས་ཚུལ་ཁ་སང་ཐོན་སོང་བ་རེད་བ། ད་ཡིན་ན་དེ་འདྲ་གི་གང་ལྟར་ད་ཅིག་དྲི་བ་དྲིས་ཡོད་གནས་ཚུལ་ཕའི་ནན་ཤལ་ཊའིམ་སི་ནང་ཐོན་ཡོད་པ་རེད། ཡང་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཁ་སང་ཚེས་15ཉིན་ཚུར་ལ་འདི་རིང་ཡང་ཁས་ལེན་བྱེད་ཀྱི་མི་འདུག་བ། དཔེར་ན་དེའི་སྒང་ལ་དྲི་བ་སླེབས་སྐབས་སུ་ཨ་ནི་དེའི་སྒང་ལ་དྲི་བ་སླེབས་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ལན་ག་རེ་བརྒྱབ་རེད་ཟེར་ན། ད་དེ་གང་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ན་འགྲིག་གི་མ་རེད་ལབ་པ། ད་འདི་མཚམས་བཞག་དགོས་ལབ་པ་རེད། ད་རྡོག་རྡོག་བྱས་ན་གང་ལྟར་རྒྱལ་ས་མོ་སི་ཀོ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་སྒང་ལ་ཨ་ནི་ཁྲོམ་གྱིས་གང་ལྟར་ད་ཅིག་རྒྱབ་སྐྱོར་མེད་པའི་ད་རྣམ་པ་དེ་གསལ་བོ་གསལ་རྐྱང་བསྟན་གྱི་འདུག་བ། འོ་དེ་འདྲ་སོང་ད་གལ་སྲིད་དེ་ཚོ་སྐོར་ལ་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་དེ་ཚོ་བཏང་གི་ཡོད་མེད་ད་ལྟ་དྲི་བ་ཆེ་བོ་རེད་བ། ད་དེ་ཡང་སྤྱིར་བཏང་མཚོན་ཆ་དེ་ཚོ་ཞེད་སྣང་ཚ་བོ་མཚོན་ཆ་དེ་ཚོ་གང་ལྟར་ད་གལ་ཆེ་བོ་བཏང་གི་ལབ་ཡི་དེ་ཡིན་ན་དེ་ཚོ་ནང་ལ་ད་ཅིག་དཔེར་ན་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་ཅིག་ད་དཔེར་ན་ཨ་རི་གི་ཟེར་རྒྱུ་ཨེག་ཊེམ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཧར་པུན་ལབ་མཁན་ཚོ་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ཧའི་མར་ཚོ་བཏང་གི་ཡོད་མེད་ཀྱི་དེ་ད་གནས་ཚུལ་གསལ་བོ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་ཅིག་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་སྐད་ཆ་ལ་མཚམས་དེ་འགལ་ཟླ་སླེབས་འདུག་བ། ཁ་སང་ཚེས་14ག་རེ་ཟེར་ན་མཚོན་ཆ་བཏང་ཡ་ཙམ་མ་ཡིན་པ་ཨོ་ཕེན་སིབ་ཀྱི་མཚོན་ཆ་བཏང་ཡ་ལ། ཨོ་ཕེན་སིབ་ལབ་ཡི་སྐབས་སུ་ཕར་གཏོར་ཐུབ་མཁན་མཚོན་ཆ་བཏང་ཡ་ལ། ད་ཡིན་ན་ཡང་ཁ་སང་ཚེས་15ལ་གསར་འགོད་པ་དྲི་བ་དྲིས་སྐབས་སུ་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ན་འགྲིག་གི་མ་རེད་ལབ་པ་རེད། ད་འགྲིག་གི་མ་རེད་མིན་རྡོག་རྡོག་གང་ལྟར་དེ་བཏང་གི་མ་བཏང་ལབ་ཀྱི་རེད་ད། རེད་བ། ཨ་ནི་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ནང་ལོགས་ལ་ཞེ་པོ་ཞིག་གང་ལྟར་ཅིག་གཏོར་སྐྱོན་མ་བཏང་རྡོག་རྡོག་དེ་འདྲའི་གང་ལྟར་ཕེ་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཡང་དེ་འདྲ་ལབ་པ་ལ་བརྟེན་བྱས་ཡང་མཚོན་ཆ་ཞེད་སྣང་ཚ་བོ་དང་མ་བཏང་ད་ཁྱབ་ཀྱི་མ་རེད་བ། ཡང་ཅིག་བཏང་སྲིད་རོ། ད་སོང་ད་དེ་ཚོ་ག་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ང་རང་གི་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་འཛིན་པའི་སྲིད་བྱུས་ཡང་མིན་ན་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ཅིག་ཁོ་རང་གི་ལྟ་སྟངས་རུ་ད་དེ་ཚོ་སྒང་ལ་ཅིག་འགྱུར་བ་ཞིག་བཏང་ཡ་དེ་བས་འགྱུར་བ་དེ་རྦད་དེ་ཡོངས་སུ་དུང་བཏང་ཡ་ཟེར་མ་རེད་བ། ད་རུང་ཡང་གང་ལྟར་ཕར་པུ་ཏིན་ལ་བསྟུན་མཁས་བྱེད་འདུག་བ། འོ་ད་དེ་ཤུལ་ནས་རྡོག་རྡོག་གང་ལྟར་ཁ་སང་དུ་བ། དེབ་ཅིག་ནང་གང་ལྟར་ཅིག་སྐད་ཆ་དེབ་ཅིག་ནང་ལ་གང་ལྟར་ད་ཅིག་རྩོམ་ཚོར་གལ་ཆེ་བོ་ཞིག་ག་རེ་ཟེར་ན། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེད་ཀྱི་ལབ་མཁན་དེ་འདྲའི་གནས་ཚུལ་དེ་ཐོན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་མིན་ནས་བསམ་ཡ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་པ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་14་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲའི་གང་ལྟར་བས་ད་ཐག་གཅོད་གལ་ཆེ་བོ་བྱས་སོང་། ཨ་ནི་དེ་འདྲའི་ཐག་གཅོད་གལ་ཆེ་བོ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་གོ་སྐབས་ཀྱི་བཟོ་འདྲ་ཡང་མ་ག་ལ་ད་ཅིག་ག་ལ་ད་ཅིག་ཉེན་བརྡ་བཟོ་འདྲ་ཅིག་ག་རེ་བཏང་ཟེར་ན། ད་འདི་ཉི་མ་50་གི་ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་མ་ཐུབ་པ་ན། ཨ་ནི་འདི་སྐབས་སུ་ཨ་རིའི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཚོང་གི་དོན་ཁྲལ་ཞེ་པོ་རྒྱག་གི། ཨ་ནི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན་པའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་རོགས་ཡང་དེ་རིང་གང་ལྟར་ཐག་གཅོད་བྱེད་རོགས། ད་དེ་གི་ཐག་གཅོད་བྱས་ཙང་ལ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་རྩ་བ་ནས་ཁས་ལེན་བྱེད་ཀྱི་མི་འདུག་བ། དཔེར་ན་ཁ་སང་དེ་ཐག་གཅོད་བྱས་ཚར་རྗེས་ལ་ད་ར་ཤི་ཡའི་དེ་རིང་ད་ཅིག་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་དེ་ད་ག་ཟེར་ལ་དོ་ཆ་ད་དེ་བརྩི་གི་མིན་ལབ། ད་དེ་རོ་ད་འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་གང་ལ་ཞེ་པོ་ཞིག་གང་ལྟར་མགོ་སྒུར་ཡ་མིན་པའི་སྐད་ཆ་བཤད་འདུག་བ། ཨ་ནི་དེ་ད་དེ་ཌི་མི་ཊི་རི་མེ་ཐུ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ད་དེ་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་གི་ཐག་གཅོད་བྱས། ཨ་ནི་དེ་འདྲ་གི་སྲིད་ཇུས་འགྱུར་བ་བཏང་སྟེ་ཚབས་ཆེ་བོ་ཞེ་པོ་རེད། ད་དེ་དཔེ་དེ་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཞིག་རེད། རྡོག་རྡོག་གང་ལྟར་དེ་སྒང་ལ་ར་ཤི་ཡས་ཅིག་དོ་སྣང་ཞེ་པོ་ཞིག་མེད། ཡང་མ་དེ་གང་ལྟར་ར་ཤི་ཡས་དེ་གང་ལྟར་ཞེད་སྣང་ཚ་བོ་བརྩི་གི་ཡོད། དེ་རིང་གང་ལྟར་དཔེ་སྐད་ཆ་གསལ་བོ་གསལ་རྐྱང་ལབ་འདུག་བ། རོ་ནི་དེ་རིང་སྐད་ཆ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་ཐག་གཅོད་བྱས་འདི་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་མུ་མཐུད་གང་ལྟར་རྒྱབ་སྐྱོར་བྱས་ད་ཅིག་གང་ལྟར་གནས་སྟངས་ཤིག་གོ་ལེ་རོ། དེ་རིང་གནས་སྟངས་ལ་བརྟེན་བྱས་ད་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཚབ་ལ་ད་དཀའ་ངལ་དེ་རྒྱུན་རིང་རུ་བཏང་ཡོད་བ། ཡང་མིན་ན་དམག་དེ་ད་ཅིག་མཚམས་བཞག་ག་ས་ལ་དམག་དེ་རྦད་དེ་འགོ་ནས་འགོ་བཙུགས་རྒྱུ་འདྲ་བོ་རེད་ལབ་འདི་རིགས་སྐད་ཆ་ཌི་མི་ཊི་རི་པེ་སི་ཀོ་ནས་བཤད་འདུག་བ། རེད་བ། འདི་རིགས་སྐད་ཆ་བཤད་ཙམ་མ་ཡིན་པ་འདི་གི་མཉམ་དུ་ཏང་དང་ཁ་སང་དུ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཐག་གཅོད་གལ་ཆེ་མང་པོ་ཞེ་པོ་བྱས་མ་ག་ད་འགྱུར་བ་མང་པོ་ཞེ་པོ་ཞིག་བཏང་སོང་བ། རེད་བ། ད་འདི་གི་འགྱུར་བ་བཏང་ཡ་ག་ད་ཅིག་གནད་དོན་དེ་ཚོ་སྒང་ལ་སླེབས་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་ས་དེ་ད་གནད་དོན་དེ་ཚོ་སྒང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་རྦད་དེ་མི་སྒེར་དང་སྒེར་ནས་ད་གང་ལྟར་ཅིག་གྲོས་བསྡུར་བྱེད་ཀྱི་དེ་རེད་ཤག་ལོ། ད་འོ་དེ་འདྲ་སོང་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་ཚོ་སྒང་ལ་ཅིག་གལ་ཆེ་བོ་དང་དེ་ཚོ་སྒང་ལ་ཅིག་གང་ལྟར་ད་ཅིག་ག་ལ་ད་ཅིག་ཞེད་སྣང་ཚ་རུ་བརྩི་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ནས་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་གི་ཐག་གཅོད་དེ་འདྲ་ཅིག་གང་ལྟར་བྱས་པ་ཡིན་ན་དེ་ལ་ར་ཤི་ཡས་ལས་སླ་བོ་ལ་འགོག་དགོས་དེ་ཁག་པོ་རེད་འདུག་ད་དེ་ཡང་དཔེར་ན་ཁ་ཟེར་དེ། དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་ཉི་མ་50་གི་གོ་སྐབས་སྤྲད། ད་ག་རང་གིས་ར་ཤི་ཡ་ལ་ཞེ་པོ་གོ་སྐབས་སྤྲད་ལ། གོ་སྐབས་སྤྲད་ཟེར་ན། ད་འདི་ད་ལྟ་ཁ་སང་དུ་གནས་ཚུལ་ཞིག་ག་རེ་ཐོན་རེད་ཟེར་ན། ད་འདི་ད་ལོ་ད་ལྟ་ཡོང་བཞིན་པའི་ད་ལྟ་དབྱར་ཁ་གི་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་འགོ་ནས་དེར་ད་ཅིག་ག་ལ་ཚུར་རྒོལ་ཤུགས་ཆེ་བོ་བྱེད་ཉེན་ཁ་ཡོད་གནས་ཚུལ་ཐོན་སོང་ང་། དཔེར་ན་ཚུར་རྒོལ་ཤུགས་ཆེ་བོ་བྱེད་ཉེན་ཁ་ཡོད་དེ་མེད་དེ། དཔེར་ན་གང་ལྟར་ཕེ་ད་ཅིག་ར་ཤི་ཡ་དང་ཡུཀ་རེན་ས་མཚམས་སོགས་ལ་ར་ཤི་ཡ་ཅིག་གྲ་སྒྲིག་བྱས་ཡོད་ན་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་བྱང་ཀོ་རི་ཡ་ནས་འགོ་ནས་དམག་མི་རྦད་དེ་ཁྲི་གསུམ་དེར་འོ་རེད་གནས་ཚུལ་མང་པོ་ཐོན་སོང་། འོ་དེ་འདྲ་སོང་ཙང་ར་ཤི་ཡའི་འགོ་ནས་གང་ལྟར་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་བྱས་གྲ་སྒྲིག་བྱས་ཡོད་ས། འོ་ད་དེ་གྲ་སྒྲིག་བྱས་པ་ནང་དེ་ག་ཚོད་དེ་འདྲས་ཀྱི་ཅིག་འཆར་གཞི་ཡོད་ན་འདི་འཆར་གཞི་དེ་འགྲུབ་པའི་གི་གོ་སྐབས་དེ་ག་འདི་འཆར་གཞི་འགྲུབ་པའི་དུས་ཚོད་སྤྲད་ལོ། ག་ད་ཉི་མ་50་ནང་ལ་ད་ག་ལ་གང་འཚམ་ཡར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཅིག་ག་ལོ་གང་ལྟར་ད་ཅིག་གོ་སྐབས་སྤྲད་རྒྱུ་རུ་རེད་ལན་འདི་འདྲས་ཅིག་སྐད་ཆ་བཤད་མཁན་ཡིན་ན་ཡོང་གི་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཉི་མ་50་གི་གོ་སྐབས་སྤྲད་ཡིན་ད་ཉི་མ་60་གོ་སྐབས་སྤྲད་ཡིན་ད་ཉི་མ་90་གོ་སྐབས་སྤྲད་ལབ་མཁན་ཚོ་དེ་ཅིག་མ་རང་ལ་ཕ་ཡུལ་སྐོར་ཞེ་དྲག་བྱེད་ཐུབ་མི་འདུག་བ། རེད་བ། ད་དཔེར་ན་དཔེར་བརྗོད་ཡག་ཤོས་དེ་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཚོང་གི་ཁྲལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་མང་པོ་ལ་དེ་འདྲའི་གང་ལྟར་ད་ཅིག་ག་རེ་ཟེར་དེ་དུས་ཚོད་མང་པོ་སྤྲད་རོགས། ཡིན་ན་དུས་ཚོད་སྤྲད་པ་ནང་ལྟར་གྱི་མཐའ་མ་ཚོ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཕུ་ཤོར་འགྲོ་ཡི་འདུག་བ། ད་སྐད་ཆ་ཐད་ཀར་བཤད་པ་ན་གང་ལྟར་ཅིག་གྲོས་བསྡུར་བྱེད་ཀྱི་དེ་གོ་གྲོས་བསྡུར་བྱེད་ཡ་སོགས་དེ་ཙམ་མ་ཡིན་པ་ད་དཔེར་ན་ཉི་མ་60་འགྲོ་རྫོགས་ཚར་རྗེས་ལ་འགོ་ནས་ད་ཅིག་ཁྲལ་དེ་རྒྱག་གི་བཤད་འདུག་ཡིན་ན་ཁ་སང་དུ་ད་ཅིག་ཉི་མ་60་རྫོགས་ཚར་རྗེས་ལ་འགོ་ནས་ཡང་ཁྲལ་རྒྱག་གི་རྒྱག་མ་སོང་བ། འགོ་ནས་ཁྲལ་རྒྱག་དུས་རྗེས་ལུས་ཐེབས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་སྲིད་ཇུས་ག་རེ་བཏིང་གི་རེད། ཐག་གཅོད་ག་རེ་བྱེད་ཡོད་འདུག་དེ་ར་ཤི་ཡས་ཧ་གོ་ཡི་ལ། དེ་ལ་གཞིགས་པའི་ར་ཤི་ཡས་ད་གང་ལྟར་ཞལ་འཁྲབ་ཀྱི་རེད་ལ་ཡང་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་ཨ་ནི་དེ་འདྲ་གང་ལྟར་ད་ཅིག་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་རེད། ད་ཅིག་འཆར་གཞི་གལ་ཆེ་བོ་ཞིག་ག་རེ་བཏིང་རེད་ཟེར་ན། ད་དེ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་དེ་ད་ཅིག་ནེ་ཊོ་གི་ཚོགས་མི་ཚོ་ལ་ཨ་ནི་ཨ་རིས་མཚོན་ཆ་གཏོང་། མཚོན་ཆ་བཙོང་། ཨ་ནི་ཁོང་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བཙོང་ཡས་དེ། ཡུཀ་རེན་ལ་ཕར་གང་ལྟར་བཏང་ཡས་དེ་རེད། གང་ལྟར་ད་ཅིག་འཆར་གཞི་གལ་ཆེ་བོ་ཞིག་གང་ལྟར་ད་ཅིག་ད་ཟེར་རོ། ད་དེ་གི་འཆར་གཞི་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་15་ནང་ལ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཡང་མིན་ཡུ་རོབ་ནང་ཡོད་རྒྱུ་དེ་རེད། ད་ཅིག་ནེ་ཊོ་གི་ཚོགས་མི་ག་ལ་གང་འཚམ་ངོས་ནས་དེ་ལ་རྒྱབ་སྐྱོར་བྱས། ཨ་ནི་དེ་ཉོ་ཡས་ཡིན་པའི་དེ་རེད། གང་ལྟར་པའི་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་ཆ་བཞག་ན་ག་ཟེར་དེ་སུ་ཝེ་ཌེན་རེད། ཌེན་མཱག་རེད། ནེ་ཐར་ལེན་དེ་ཙམ་མ་ཐུང་རྒྱལ་ཁབ་གཞན་མ་ག་ལ་གང་འཚམ་ངོས་ནས་ད་དེའི་འཆར་གཞི་དེ་ལ་རྒྱབ་སྐྱོར་ཡོད། ཨ་ནི་རྒྱབ་སྐྱོར་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་རྦད་དེ་མཚོན་ཆ་ཚང་མ་ཉོ་ཡས་ཀྱི་གྲ་སྒྲིག་ཡིན་ལབ་དེ་རེད། གང་ལྟར་པའི་ད་ཅིག་གང་ལྟར་ད་ཅིག་གསལ་བསྒྲགས་ཟེར་བ་དེ་གང་ལྟར་བྱས་བྱས་པ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ནེ་ཊོ་གི་ཚོགས་མི་ཡང་མིན་ཡུ་རོབ་ངོས་ནས་ད་ཡུཀ་རེན་ལ་ཕར་རྒྱབ་སྐྱོར་དེ་ངའི་གནས་ཚུལ་ག་ལ་ད་ཅིག་སྐད་ཆ་ཐད་ཀར་བཤད་པ་ན་གང་ལྟར་ད་ཅིག་སེམས་གཏིང་ནས་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད། གང་ལྟར་པའི་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཅིག་ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་འགན་ཤུགས་ཆེ་ཆེ་ད་ད་ཅིག་ཡུ་རོབ་ཁུར་འགེལ་རོ་རོ། ག་རེ་ཟེར་ན་འདི་དམག་དེ་ཁོ་ཡུ་རོབ་ནང་རྒྱག་གི་ཡོད་རེད་བ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཌོ་ནལ་ཊམ་གཞུང་ནང་ལ་ཡོད་རྒྱུ་གི་མང་པོས་སྐད་ཆ་དེ་བཤད་ཀྱི་འདུག་བ། ག་དུས་ན་ཡིད་དེ་བཤད་ཀྱི་འདུག་བ། ཁྱེད་ཚོ་ཡུ་རོབ་དམག་དེ་ང་ཚོ་ཨ་རི་ལ་འབྲེལ་བ་མེད་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་འགན་འཁུར་དགོས་སོང་ཙང་ཨ་ནི་དེ་འཁུར་དགོས་ཡོད་ནང་ལྟ་ག་ད་ལྟའི་ཆར་དེ་འདྲ་ཞིག་འཁུར་གི་ཡོད་ག་ད་གནས་སྟངས་འདྲ་བོ་ཅིག་ག་རེད། དེ་བཞིན་ད་དེ་ཉིན་མོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་ཚེས་15་གི་ཉིན་ཚོ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་འགོ་ནས་ཕར་ཧལ་ད་ཅིག་ར་ཤི་ཡ་ལ་དེ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་། དེ་རེད། གང་ལྟར་པའི་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་ཞིག་ད་ཡིན་ན་འདི་གའི་འཆར་གཞི་དེ་ད་ལྟ་ག་ལ་ཅིག་ལམ་ལྷོང་ཅིག་བྱུང་མེད་དེ་རེད། གནས་ཚུལ་ཞིག་གང་ལྟར་དེ་ད་དེ་ག་རེ་ཅིག་ལམ་ལྷོང་བྱུང་ཡོད་མ་རེད་ཟེར་ན། ད་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་རྒྱུ་དེ་རེད། ད་ཅིག་སོ་ལོ་ཝེ་ཀི་ལབ་མཁན་རྒྱལ་ཁབ་དེ་ངོས་ནས་ཨ་ནི་དེ་གི་ག་ལ་ད་ཅིག་གང་ལྟར་ད་ཅིག་གྲོས་གཞི་དེ་ལམ་སང་ཁྲིམས་ཅིག་བཟོ་ག་ལ་ད་ཅིག་བཟོ་ཡ་ལ་དེ་གང་ལྟར་ཅིག་ཉི་མ་ཁ་ཤས་ཅིག་སྒུག་དགོས་ཀྱི་ཡོད་བ། ཡང་མ་ག་ལ་ད་དེ་གང་ལྟར་ཅིག་ག་ལ་ད་ཅིག་གང་ལྟར་ཁོ་ཚོ་ད་རུང་ཡང་ཐག་གཅོད་བྱས་ཚར་མེད་པའི་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་དེ་གི་ག་ལ་ད་ཅིག་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡས་གང་ལྟར་ཅིག་གྲོས་འཆར་འདྲ་བོ་དེ་འདྲ་ཁྲིམས་ཆགས་མེད་པའི་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་ཅིག་ཐོན་གྱི་འདུག། འོ་དེ་བྱས་ད་དེ་ཉིན་མོ་མཐའ་མ་དེ་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ན། ད་ཁ་སང་ཚེས་15་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ཁ་ལ་ད་ཅིག་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གང་ལྟར་གཏོར་སྐྱོན་བཏང་ན་འགྲིག་གི་མ་གཏོགས་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་རོགས། ད་དེ་སྐད་ཆ་བཤད་ཚར་རེད་རྗེས་ལ་ད་དུང་ད་ལྟ་ཊམ་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ན། ད་གང་ལྟར་ཁོ་རང་ཅིག་ར་ཤི་ཡ་དང་ད་ཅིག་ཡུཀ་རེན་སུ་གི་དམིགས་སུ་ཅིག་གི་ཕྱོགས་ལ་གལ་ཡོད་མེད་ཟེར་རོ། དེ་ལས་ལྡོག་སྟེ་གང་ལྟར་ཊམ་ཁོ་རང་གི་དམིགས་ཡུལ་དེ་ཨ་ནི། ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕེབས། ད་ར་ཤི་ཡ་ཡུཀ་རེན་དམག་དང་མི་མང་པོ་ཞེ་པོ་སྲོག་ཤོར། མི་མང་པོ་ཞེ་པོ་ཞིག་གང་ལྟར་བསད་རོ། ད་དེ་མི་བསད་ག་ལ་ཚང་མ་གང་ལྟར་ཅིག་མགྱོགས་པོ་ཞེ་པོ་ཞིག་མཚམས་བཞག་གི་ཆེད་དུ་ཨ་ནི་ད་གང་ལྟར་ཕེབས་སྲིད་ཇུས་བཏིང་གི་ཡོད་བ། ཨ་ནི་དེ་འདྲའི་ཐག་གཅོད་ཚོར་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་ཕེབས་སྐད་ཆ་འདྲ་བོ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དེ་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ། ད་དེ་ཕལ་ཆེར་ད་ཁ་སང་ཚེས་15་གི་ཉིན་ཚོ་ལ་ཨ་ནི་ད་ལྟ་ཅིག་གྷ་ཟ་གི་ནང་ལ་ཧོལ་དེ་ད་ཅིག་ཕེ་ད་ཁ་ལག་བགོ་འགྲེམས་རྒྱག་ཤག་བགོ་འགྲེམས་རྒྱག་ས་ཡང་མ་ཁོ་ལ་དེ་རིང་གང་ལྟར་ཕེ་ད་ཅིག་ག་ད་ཁོང་ཚོ་ལ་ད་ཉི་མ་ཉི་མ་ལ་དགོས་མཁོ་ཡོད་དེ་རེད། ད་ཅིག་ཅ་ལག་སུ་བགོ་འགྲེམས་རྒྱག་ས་དེ་རིང་གང་ལྟར་ད་ཅིག་ས་ཆ་ར་ཅིག་འདུག་ད་དེ་གང་ལྟར་ད་ས་ཆ་སུ་ནང་ལ་ཨ་ནི་པེ་ལི་སི་ཐན་གི་མི་མང་20་ཙམ་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། ཡང་མ་གང་ལྟར་པེ་ལི་སི་ཐན་མི་མང་20་ཙམ་གང་ལྟར་ཕེ་གང་ལྟར་གང་ལྟར་ཅིག་ཤི་ཡོད་དེ་རིང་གང་ལྟར་ཕེ། གནས་ཚུལ་དེ་འདིར་གནས་ཚུལ་དེ་ཙམ་མ་ཡིན་པར་ད་དེ་གང་ལྟར་ག་ལ་གང་ལྟར་དེ་འདྲའི་མི་མང་20་དེ་ཤི་ཡོད་པ་དེ་གང་ལྟར་ད་ལྟ་དེ་ཨི་ཟི་རལ་དང་ཨ་ནི་ཨ་རི་གང་ལྟར་ཅིག་འགོ་ཁྲིད་པའི་དེ་རིང་གང་ལྟར་ཕེ་ཁ་ལག་བགོ་འགྲེམས་བྱེད་མཁན་ཨ་ནི་ཕེ་གང་ལྟར་ཅིག་ཅ་ལག་བགོ་འགྲེམས་རྒྱག་མཁན་དེ་རིང་ཚོགས་པ་ཅིག་བ། འོ་ད་དེ་གི་ཚོགས་པ་དེ་ངས་ནས་ཨ་ནི་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། དེ་ནས་གང་ལྟར་ཁོང་ཚོ་གསལ་བསྒྲགས་ཅིག་དང་ལྟ་ཡི་སྐབས་སུ་ད་དེ་གང་ལྟར་མི་20་དེ་གང་ལྟར་ད་ཅིག་ག་འདྲ་ཤི་ཡ་རེད་ཟེར་ན། ད་དེ་གང་ལྟར་ཕེ་ད་ཅིག་ཁ་ལག་ལ་འཚང་ཁ་ཞེ་པོ་རྒྱག་ཡ་མ་གང་ལྟར་གང་དེ་འདྲའི་གང་ལྟར་ད་ཅིག་འཚང་ཁ་དཀྱིལ་མ་ལ་ཤི་ཡོད་དེ་རེད། ཁོ་ཚོ་ད་ཅིག་གསལ་བསྒྲགས་སོགས་བྱེད་ཀྱི་འདུག་དེ་ཡིན་ན་ད་གང་ལྟར་རྒྱལ་སྤྱིའི་ཚོགས་པ་ཡ་མ་གང་ལྟར་ད་ཅིག་གང་ལྟར་ད་ཅིག་གང་ལྟར་ད་མི་མང་པོ་ཞེ་པོ་ཅིག་ག་རེ་དོགས་པ་ཤེས་སོང་། ད་དེ་གང་ལྟར་ད་ཨི་ཟི་རལ་དང་ཨ་རི་གི་འགོ་ཁྲིད་པའི་དེ་རིང་གང་ལྟར་ཕེ་ད་ཅིག་ཁ་ལག་བགོ་འགྲེམས་བྱེད་མཁན་གྱི་ཚོགས་པ་རེད་བ། ད་དེ་གི་ཚོགས་པ་དེ་ཡིན་ན་གསལ་ལབ་ཀྱི་རེད། ག་རེ་ཟེར་ན། ད་ལྟ་ཁ་སང་དུ་ཁ་ལག་བགོ་འགྲེམས་བྱེད་མཁན་ཚོ་ལ་ད་ཅིག་ཁ་ལག་བགོ་འགྲེམས་བྱེད་ས་ཆ་སུ་ནང་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་མེ་མདའ་མང་པོ་གཞུས་འདུག་བ། ཨ་ནི་མེ་མདའ་གཞུ་ཡ་ཙམ་མ་ཡིན་པ་ད་དེ་ད་ཨི་ཟི་རལ་དང་ཨ་རི་གི་དེ་རེད་ད་ཅིག་ཁ་ལོ་ད་ཅིག་འགན་ཁུར་ནས་ག་ལ་ཁ་ལག་མཁོ་འདོན་བྱེད་མཁན་ཚོགས་པ་དེ་དང་ཨི་ཟི་རལ་དམག་མི་གཉིས་བར་ལ་ཐད་ཀར་འབྲེལ་བ་འདུག་ལབ་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོས་གང་ལྟར་ད་ཀྱག་ཀྱག་བྱས་ནས་བསད་རེད་ཏོག་ཏོག་ལབ་མཁན་དེ་ཏོག་ཏོག་ལས་ལབ་མཁན་དེ་འདྲས་གང་ལྟར་ཕེ་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་དཔེར་ན་ག་ཟེར་དེ་ད་སྤྱིར་བཏང་ད་ཨི་ཟི་རལ་དང་ཨ་རི་གི་དེ་རེད་ད་ཅིག་གང་ལྟར་ཚོགས་པ་དེ་མ་སླེབས་སྔོན་ལ་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་ཡོད་རེད་ཕི་ནང་ལ། ད་ཡིན་ན་དེ་ལས་ཚར་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་ཕལ་ཆེར་ཕྱིར་འཐེན་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་དེ་རེད་ད་ཅིག་འགོ་ཁྲིད་པའི་གང་ལྟར་ཚོགས་པ་དེ་གང་ལྟར་ད་ཅིག་ད་ལྟ་གྷ་ཟ་ནང་སླེབས་པ་ནས་བཟུང་བྱས་ད་གང་ལྟར་ཕེ་ཡང་ད་གྷ་ཟ་ནང་ལ་དེ་རེད་ད་ཅིག་ཁ་ལག་བགོ་རིམ་བྱེད་ས་ནང་ལ་ཕལ་ཆེར་པེ་ལི་སི་ཐན་མི་མང་670་དེ་རེད་ཤི་ཚར་ཤག་ལབ་རེད། ད་དེ་ཤི་ཚར་ཤག་ཡོད་པ་དང་ད་ག་ཟེར་དེ་ད་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རེད་གང་ལྟར་ཕེ་གསལ་བསྒྲགས་སོགས་དེ་རེད་སྙན་ཐོ་བྱས་འདུག་སྙན་ཐོ་དེ་བསྟན་གྱི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ཅིག་ག་རེ་ཟེར་ད་ཨ་རི་དང་ད་ཅིག་ཨི་ཟི་རལ་གྱི་གང་ལྟར་ཅིག་ཁ་ལག་བགོ་རིམ་གྱི་ཚོགས་པ་དེ་ལས་ཀ་ཏག་ཏག་བྱེད་ཀྱི་མེད་ཡང་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་ད་ཁ་སང་ད་དེ་ཚོགས་པ་དེ་སླེབས་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། དེ་ལ་གང་ལྟར་སྐྱོན་བརྗོད་སོགས་བྱེད་ཀྱི་འདུག་བ། འོ་དེ་ན་ད་གང་ལྟར་དེ་ཅག་དེ་ཅིག་ཏག་ཏག་བསྡད་ཀྱི་མེད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ད་ལྟའི་ཆར་ད་ཅིག་གྷ་ཟ་ནང་ལ་ཡོད་རྒྱུ་དེར་ད་ཅིག་པེ་ལི་སི་ཐན་མི་མང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་པེ་ལི་སི་ཐན་མི་མང་དེ་ས་ད་ཅིག་ས་ཆ་གཞན་པ་ཝེསྟ་བེང་ལབ་མཁན་ཅིག་རེད་བ། འོ་ད་དེའི་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་པེ་ལི་སི་ཐན་མི་མང་ལ་གང་ལྟར་ཕེ་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཀྱི་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། གང་ལྟར་ཕ་གི་ནང་གང་ལྟར་ཁོང་ཚོ་དཀའ་ངལ་ག་རེ་ཟེར་ན་ད་ཕ་གི་ས་ཆ་ནང་ལ་ཡང་ད་དེ་ཨི་ཟི་རལ་གྱི་གང་ལྟར་ད་གནས་སྤོས་པ་དཔེ་མང་པོ་འདུག་བ། ད་ང་ཚོ་ཨིན་ཇི་སྐད་མ་སོང་ན་ཨི་ཟི་རལ་སེ་ཊི་ལར་ལབ་དགོས་རེད་བ། འོ་དེ་འདྲ་རིགས་གང་ལྟར་མང་པོ་ཞེ་པོ་ཅིག་འདུག་བ། འོ་ཁོང་ཚོ་ངོས་ནས་ད་གང་ལྟར་ཕེ་གང་ལྟར་ད་ཅིག་ཝེསྟ་བེང་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་མི་མང་ལ་བརྙས་བཅོས་བཏང་གི་ཡོད་ཡང་མ་གང་ལྟར་ཁོང་ཚོ་ལ་ཕེ་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཝེསྟ་བེང་ནང་ལ་ཡང་ད་ཨི་ཟི་རལ་གྱི་དེར་ད་ཅིག་གནས་སྤོས་ཙམ་མ་ཡིན་པ་ནི་ཨི་ཟི་རལ་གྱི་དམག་མི་ཡང་གང་ལྟར་ཕ་གི་ནང་ཡོད་ས་རེད། གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕེ་ད་ཅིག་བརྟག་དཔྱད་བྱས་ཉི་མ་ཉི་མ་གང་ལྟར་ཁོ་ཚོ་ཕེ་ད་ཞེ་པོ་སྟངས་འཛིན་བྱེད་འདུག་བ། འོ་དེ་རིང་ནང་ལ་ཤེས་བྱ་གང་ལྟར་ད་ཅིག་ད་ལྟའི་ཆར་ཝེསྟ་བེང་ནང་ལ་གང་ལྟར་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཀྱི་ཡོད་དེ་རིང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ག་ཟེར་ཡང་དེ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཡང་ད་ཝེསྟ་བེང་ནང་ལ་ད་ཅིག་པེ་ལི་སི་ཐན་མི་མང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ཕལ་ཆེར་ད་དེང་སང་ཕལ་ཆེར་ཉི་མ་གཅིག་གཉིས་ཤིག་སྔོན་ནས་ད་ཝེསྟ་བེང་ནང་ལ་ད་ཨ་རིའི་མངའ་སྡེ་ཕྷོ་ལོ་ཊ་ལབ་མཁན་ཕྷོ་ལོ་ཊ་ལབ་མཁན་དེ་ལ་ཡིན་རྒྱུ་དེ་རེད། གང་ལྟར་ད་ཅིག་མི་ཞིག་གང་ལྟར་ཕ་གི་ནང་ད་བསད་འདུག་བ། རེད་བ། འདི་དེ་བསད་ན་གང་ལྟར་རྦད་དེ་རྫོགས་ནས་བསད་ཡིན་ས་ལ། ད་འདི་རྡོག་རྡོག་རྫོགས་མཁན་དེ་གང་ལྟར་ཅིག་པེ་ལི་སི་ཐན་གྱི་མི་མང་དེ་འདྲ་ཡིན་པའི་དེ་གང་ལྟར་ཅིག་གནས་སྟངས་ཅིག་རེད་ཤག་ད་དེ་རིང་གནས་སྟངས་ལ་གཞིགས་བྱས་ད་ག་ཟེར་དེ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་གི་ད་ཨ་རི་གཞུང་ཚབ་ངོས་ནས་ཨ་ནི་དེའི་སྒང་ལ་ད་བརྟག་དཔྱད་ཞེ་པོ་བྱེད་དགོས་པ། ཨ་ནི་དེའི་སྒང་ལ་གང་ལྟར་ཉམས་ཞིབ་ཞེ་པོ་ཅིག་བྱེད་དགོས་པ། ཡང་དེ་འདྲ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་བཟོ་རོགས་དང་ཡང་དེ་འདྲ་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་འདི་ཕལ་ཆེར་ད་ལྟ་དེ་རིང་རང་རེད་ཤག་ག་ཟེར་དེ་སྤྱི་ཟླ་7་པའི་ཚེས་16་ཉིན་ཚོ་ལ་ད་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཀོ་ལོམ་པི་ཡའི་ནང་ལ་ད་ཅིག་ལྷོ་ཨ་མེ་རི་ཀ་གི་དེ་རྒྱལ་ཁབ་ག་ལ་གང་འཚམ་ཅིག་ཨ་ནི་དེ་གི་མཉམ་དུ་ད་ཅིག་ལྷོ་ཁ་ལོ་ད་ཅིག་གང་ལྟར་ད་ཅིག་འཛམ་གླིང་ལྷོ་གི་དེ་ད་རྒྱལ་ཁབ་ག་ལ་གང་བསྡོམས་པའི་གང་ལྟར་ཕལ་ཆེར་རྒྱལ་ཁབ་20་ཙམ་ཅིག་གང་ལྟར་ཕ་གི་ནང་ལ་ཅིག་འཛོམས་བྱས་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དེ་རེད་ད་ཅིག་རྙོག་དྲ་དེ་ག་ལ་གང་ལྟར་ཁོ་ཚོ་ཕར་གྲོས་བསྡུར་བྱས་འདུག་བ། རོ་ད་རྡོག་རྡོག་གང་ལྟར་དེ་གི་ཚོགས་འདུ་དེ་ད་ཅིག་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཀོ་ལོམ་པི་ཡ་དང་ཨ་ནི་ལྷོ་ཨ་ཕི་རི་ཀའི་རྒྱལ་ཁབ་ད་ལྷོ་ཨ་ཕི་རི་ཀ་རེད་བ། ཁོ་གཉིས་གང་ལྟར་ད་ཅིག་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་དེ་གི་ཚོགས་འདུ་ཚོགས་འདུག་བ། ད་རྡོག་རྡོག་གང་དེའི་ཚོགས་འདུ་ཚོགས་དགོས་དེ་ད་དེ་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་ད་ཅིག་ཉི་མ་ཉི་མ་ལ་པེ་ལི་སི་ཐན་མི་མང་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་བསད་ཡ་མ་གང་ལྟར་ཕར་དཀའ་ངལ་ཞེ་པོ་ཅིག་གང་ལྟར་སྤྲད་རོགས། ད་དེ་ཚོ་མཚམས་བཞག་གི་ཆེད་དུ་ཨ་ནི་གང་ལྟར་ཁོང་ཚོ་ཕར་ཚོགས་འདུ་ཚོགས་ཡ་མ་དེ་ཚོ་ག་ལ་ཁོང་ཚོ་ད་ཅིག་གནོན་ཤུགས་སུ་སྤྲད་ཆེད་དུ་ཨ་ནི་ཚོགས་འདུ་ཚོགས་ཡོང་དེ་རིང་གནས་ཚུལ་ཅིག་ཐོན་གྱི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དེ་གནད་དོན་མཐའ་མ་དེ་ད་དེ་ཕལ་ཆེར་ད་དེང་སང་ཕལ་ཆེར་ད་ཅིག་ཉི་མ་གསུམ་བཞི་ནས་འགོ་ཚུགས་བྱས་ད་ཁ་ཆེ་གི་རྒྱལ་ཁབ་སི་རི་ཡའི་ནང་ལ་ཨ་ནི་འགོ་ནས་གང་ལྟར་ཕར་ད་ཅིག་ནང་འཁྲུག་ཅིག་ཤོར་གྱི་ཡོད་དེ་རེད། གང་ལྟར་ཕར་ད་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་ད་ཅིག་སི་རི་ཡའི་འདྲ་བོ་ཆ་བཞག་པ་ན་རྦད་དེ་ག་ལ་ད་ཅིག་དམག་རྦད་དེ་མཇུག་སྒྲིལ་ཡ་མེད་རྒྱུ་དེ་རེད། གང་ལྟར་རྒྱལ་ཁབ་ཆགས་ཡོད་རེད་བ། རོ་དཔེར་ན་སྔོན་མ་ད་ཨ་སར་གཞུང་དེ་ཡོད་སྐབས་སུ་རྦད་དེ་དམག་སོ་ར་མང་པོ་ནང་འཁྲུག་མང་པོ་ཤོར་རོ། ད་དེའི་རྗེས་ལ་ཨ་སར་གཞུང་དེ་མགོ་རྟིང་སློག་ཚར་རྗེས་ནི་དེའི་གི་དམག་དེ་ད་རུང་མཇུག་དེའི་གི་ནང་འཁྲུག་ད་རུང་མཇུག་སྒྲིལ་མི་འདུག་དེ་ལ་ལྡོག་སྟེ་འགོ་ནས་ནང་འཁྲུག་ཞེ་པོ་ལངས་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་སི་རི་ཡའི་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ཅིག་ག་ལ་ད་ཅིག་གང་ལྟར་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་དཔེར་ན་ད་དེང་སང་ད་ཉི་མ་བཞི་ལྔ་སྔོན་ནས་ད་ལྟ་ཅིག་སི་རི་ཡ་ནང་ནང་འཁྲུག་ཤོར་རེད། ད་དེ་སུ་གཉིས་བར་ལ་ཤོར་ལབ་ན་ད་དེ་ད་ལྟ་སི་རི་ཡའི་གཞུང་གི་དམག་མི་དང་ཨ་ནི་ད་ལྟ་ཅིག་ད་ལྟ་ སི་རི་ཡའི་ཕལ་ཆེར་ལྷོ་ཕྱོགས་ལ་ད་ཅིག་སི་རི་ཡའི་གི་གྲོང་ཁྱེར་ཞིག་འདུག་ད་ཤི་ཝི་ཏེ་ལབ་མཁན་དེ་རེད། གང་ལྟར་གྲོང་ཁྱེར་རེད། ད་དེ་གི་གྲོང་ཁྱེར་ནང་ལ་ཡང་ད་ཏིག་ད་ཅིག་ཏིག་མི་རིགས་ལོགས་ཀ་ཡང་དེ་གང་ཆོས་ལུགས་ལོགས་ཀ་ཞིག་བསྡད་ཡོད་དོ། གང་ལྟར་དཔེར་ན་ཁོ་ཚོ་མིང་ལ་ཌུ་སི་ལབ་མཁན་དེ་རེད། ཆོས་ལུགས་ཤིག་འདུག་བ། འོ་ད་དེ་གང་ལྟར་ད་མི་རིགས་དེ་དང་ཨ་ནི་ད་ད་ལྟ་གི་སི་རི་ཡའི་གཞུང་གི་དམག་མི་གཉིས་བར་ལ་གང་ལྟར་པའི་ནང་འཁྲུག་སོགས་ལ་ཤུགས་ཆེ་ཤོས་ཀྱི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ག་རེ་ཟེར་ན་དེ་གི་ད་ལྟ་ཌུ་སི་ལབ་མཁན་དེ་ཕལ་ཆེར་ད་ལྟ་སྔོན་མ་ཡི་དེ་རེད། ད་ཅིག་སི་རི་ཡའི་གཞུང་ཨ་སད་གཞུང་ལ་ཏིག་དགའ་བོ་བྱེད་མཁན་འདྲ་བོ་རེད་འདུག་བ། རོ་ད་དེ་འདྲ་ག་ད་ན་ད་ཤིག་ཅག་གང་ལྟར་ཁོ་གཉིས་པའི་ད་ཅིག་དཀའ་ངལ་ཞིག་འཕྲད་སོང་། ད་གང་ལྟར་ཨ་སད་གཞུང་ལ་དགའ་བོ་བྱེད་ནས་མིན་ན་གང་ལྟར་དེ་ལྟ་འདི་ག་རེ་ཟེར་ཕལ་ཆེར་སྔོན་མ་ཨ་སད་ཡི་སྐབས་སུ་དེ་གི་དེ་ལྟ་མི་རིགས་བསྡད་ས་གི་ས་ཆ་དེ་ཕལ་ཆེར་ད་རང་སྲིད་རང་སྐྱོང་འདྲ་བོ་ཅིག་ཡིན་ས་རེད་རོ། ད་ཡིན་ན་དེ་རིང་རང་སྲིད་རང་སྐྱོང་ཡིན་པ་ད་ཁ་སང་དུ་བ་དེ་གི་དེ་ལྟ་ག་རེ་ཟེར་དེ་ད་གྲོང་ཁྱེར་ནང་ལ་ཨ་ནི་སི་རི་ཡའི་གཞུང་གི་དམག་མི་ཕེབས་ན་འཛུལ་ཚར་འདུག་པས་དེ། ད་འཛུལ་བྱས་གང་ལྟར་ཕེབས་ན་ད་ཅིག་ཉི་མ་ཁ་ཤས་ཅིག་གང་ལྟར་ཁོང་ཚོ་འཛིང་མོ་སོགས་ལ་བྱས་རྗེས་ཕལ་ཆེར་མི་100་ལས་བརྒལ་བ་བསད་ཚར་འདུག་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་གང་ལྟར་ད་དེ་ད་མི་རིགས་ཡང་མ་དེ་གི་ཆོས་ལུགས་དེ་ད་ཌུ་སི་ལབ་མཁན་དང་ཨ་ནི་སི་རི་ཡའི་གཞུང་གི་དམག་མི་གཉིས་བར་ལ་ཞེ་པོ་ཅིག་གང་ལྟར་བས་ད་ཅིག་གང་ལྟར་འཛིང་རེས་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དང་ཁོ་གཉིས་འཛིང་མོ་བྱས་ཚར་རྗེས་ལ་སི་རི་ཡའི་གཞུང་དམག་མི་དང་ད་དེ་གང་ལྟར་མི་རིགས་གཉིས་བར་ལ་ག་ལ་ཨིན་ཇི་སྐད་དུ་མ་སིས་ཕ་ཡར་དམག་མཚམས་བཞག་ཡིན་ལབ་རོ། ད་ཡིན་ན་དམག་མཚམས་བཞག་ཡིན་ལབ་འདི་འདྲའི་གང་ལྟར་བས་ཐག་གཅོད་བྱས་ན་ཡང་ཐག་གཅོད་བྱས་ན་གང་ལྟར་དམག་དེའི་གང་ལྟར་ཐག་གཅོད་བྱས་ཚར་རྗེས་ནི་གང་ལྟར་དཀའ་ངལ་དེ་འགོ་ནས་འཕྲད་གང་ལྟར་འགོ་ནས་ཁོ་ཚོ་བས་འཛིང་གི་ཡོད་རོ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཁ་སང་ཚེས་15་ཉིན་ཚོ་ལ་དེ་གི་གྲོང་ཁྱེར་ནང་ལ་ད་སི་རི་ཡའི་གཞུང་གི་དམག་མི་འཛུལ་བྱས་གང་ལྟར་བས་ད་ཅིག་ཁོ་ཚོ་ཡི་ཅིག་གང་ལྟར་ད་དེ་གི་ད་ལྟ་མི་མང་མཉམ་ཅིག་འཛིང་གི་རེད་བ། དེ་རིང་གནས་ལ་གཞིགས་བྱས་ཨ་ནི་ཁ་སང་ཚེས་15་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ད་ལྟ་སི་རི་ཡའི་གཞུང་གི་དེ་རེད་ད་ཅིག་གང་ལྟར་དམག་མི་དབོར་མཁན་གྱི་མོ་ཊ་ཡང་མ་དེ་རེད་གང་ལྟར་ད་ཅིག་གང་ལྟར་དམག་མི་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་བ། རོ་ད་དེ་ད་ལྟ་ཨི་ཟི་རལ་ངོས་ནས་དེ་ག་རེ་བྱས་ནས་གཏོར་སྐྱོན་བཏང་རེད་ཟེར་ན་ད་དེ་ད་ལྟ་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ད་ལྟ་ཌུ་སི་ལབ་མཁན་མི་རིགས་ཡང་མ་དེ་འདྲའི་གང་ལྟར་ཆོས་ལུགས་ཅིག་འདུག་བ། འོ་ད་དེ་མི་དེ་མི་རིགས་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་གཏོར་སྐྱོན་བཏང་ཡིན་ལབ་རེད། རོ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་མི་རིགས་གནས་ས་གི་གྲོང་ཁྱེར་དེ་དང་ཨ་ནི་ཡང་ཨི་ཟི་རལ་གཉིས་བར་ལ་ཏིག་ཙམ་ཉེ་བོ་ཆགས་ཡོད་དོ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཆ་དེ་ཡང་རྦད་དེ་ད་ལྟ་ལེ་པེ་ནན་དང་ཨི་ཟི་རལ་ནང་ལྟར་གྱི་རྦད་དེ་རྟག་པར་དམག་རྒྱག་ཡ་དེ་མ་ཡིན་པ་ག་དེ་གི་ས་ཆ་དེ་ད་ཅིག་ཌི་མི་ལི་ཊ་རི་ཛོན་ལབ་དགོས་རེད་བ། ཡང་མ་ག་ལ་ད་ཅིག་དམག་དང་འབྲེལ་བ་མེད་རྒྱུ་དེ་ག་ད་ས་ཆ་ཅིག་བཟོ་ཡ་ཆེད་དུ་ཨ་ནི་ཨི་ཟི་རལ་ངོས་གཏོར་སྐྱོན་བཏང་ཡིན་ལབ་རེད། འོ་དེ་འདྲ་སོང་ད་གང་ལྟར་ཁོ་གཉིས་རྙོག་དྲ་ནང་ལ་ཨི་ཟི་རལ་འཛུལ་ཚར་འདུག་བ། རེད་བ། ཨ་ནི་ཁ་སང་ཕེ་ད་ཅིག་སི་རི་ཡའི་གཞུང་གི་དམག་མི་ཁོ་གཉིས་མོ་ཊ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ལས་ཞེད་སྣང་ཚ་དེ་ད་དེ་རིང་ད་ལྟ་ཚེས་16་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ད་སི་རི་ཡའི་རྒྱལ་ས་དཱ་མ་ཀས་ནང་ལ་ཡོད་རྒྱུ་དེ་ད་ཅིག་སི་རི་ཡའི་གཞུང་གི་དེ་ད་ཅིག་བདེ་སྲུང་ལས་ཁུངས་ལ་རོ་བ་ཡང་མ་དེ་རིང་གང་ལྟར་ཅིག་གང་ལྟར་བདེ་སྲུང་ལས་ཁུངས་དེ་རིང་གང་ལྟར་ད་ཅིག་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་ཤུགས་ཆེ་ཤོས་བཏང་འདུག་བ། རོ་ད་དེ་བརྙན་ཐུང་དང་མཐོང་གི་རོ་དཔེ་གཏོར་སྐྱོན་བཏང་རོ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ཡང་སི་རི་ཡའི་ནང་ལ་འགོ་ནས་ནང་འཁྲུག་ཞིག་སླེབས་ཡོད་བ། འདི་གི་ནང་འཁྲུག་དེ་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་གོ་སྐབས་ཅིག་ལེན་གྱི་ཡོད། ཡང་མ་གང་ལྟར་བས་ད་ཅིག་ཁེ་བཟང་བཟོ་འདྲ་ལེན་གྱི་ཡོད། དེ་རིང་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་ནང་ལ་དེ་རིང་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་སྐོར་ལ་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་འདི་ལ་ཚུགས་ཙམ་ཚང་མ་ཅིག་སྐོར་ཕྱིན། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་མཇལ་ཡོང་།